ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་བྱེད་ལབ་ན་ཡོད་ར། སྒོར་གཞས་ཁ་ཅིག་འདི་behind the scene བྱེད་ཀྱི་འདུག་ར། ཁ་ཅིག་ལབ་ན་ང་སྒོར་གཞས་འདི་གཞས་བཟོ་ག་འགྲོ་དུས་སྐབས་ལ་ང་flop ཆགས་སོང་ཡ། ཆར་པ་རྒྱག་བྱས་ར། ད་འོ་འདི་ང་behind the scene དུ་ཐུང་ཐུང་ཅིག་ང་རྣམ་པ་ཚོར་སྟོན་གྱི་ཡིན་ར། འདི་མཉམ་དུ་ལ་ང་སྦག་སྦག་service བྱེད་རྒྱུ་ཁ་ཅིག་ཅིག་རེད་ར། སོ་ཡ་འོ་དེ་འདྲ་འདྲ་བོ་ཅིག་ཡིན། ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ཚང་མ་ལོ་མུ་མཐུད་གཟིགས་རོགས་གནང་། མ་ལ་ཤོ་ན། ལས་ཏག་ཏག་གེ་རེད། ཁྲབ་ཁྲབ་ཁྲབ། ང་གཉིས་བི་ཌིའོ་བཟོ་བ་ལས་འདི་ར་ད་ལྟ་ཆར་པ་རྒྱག་སོང་ཉོ་ལ། ལོབ་ཆགས། པུར་ཆོ་རློན་པ་ཆགས་ད། ད་འགྲོ་ཡར་ལངས་འགྲོ། Oh my god གཞན་པ་ང་ཡོད་སྒོར་གཞས་ཁ་ཅིག་བི་ཌིའོ་འདྲ་བོ་ཞིག་བླུག་ཡ་ཕྱིན་ད་ད་མི་འདུག་པགས་པ་དེ་མི་གོ། ང་དེ་ཞྭ་མོ་ཞུ་ཞྭ་མོ་གྱོན་འགྲོ་ལ། ལག་པ་གཅིག་ཁོ་མ་ད་ཤི། Let's go. Peace out ལ། Peace out. མི་འདུག་ད་ལོབ་ཆགས་སོང་། ཤེས་ཡོད་དེ་སིན་སྙིང་རྗེ་མོ་ཡོད་ད་ར། མ་རྒན་ད་དེ། ཤེས་ཡ་ག་རེ་སྒོར་གཞས་བི་ཌིའོ་རུ་ཞུ་ཅིག་བཟོས་ནས་ཡུ་ཊུབ་ནང་བླུག་བསམ་ས་ག་ཡོད་རེད། ཆར་གིས། ཀེ་མ་ར་མེན། ཀེ་མ་ར་མེན་ཆེ་གི་བོ་ལོ་བོ་ལོ་ཁྱོད་ཉང་ཤ་ལེ། ད་ཆར་ཤིང་གི་རོ་ཅིག་ཆར་ལི་དུ་ལ་ཤིང་ད་ར། ཡ་ད་ད་འདིར་ར་ང་ཡི་ཕ་ཟི་ཡ། འཇོག་རེ་ཤི་ད་མི་འདུག་ཕ་ལོབ། ད་ད་པུར་ལོ་མ། འདི་ཁ། ཡ་ག་འདི་ཚོ་མོ་ལ་ག་བཏང་གི་རུ། ཨོ་བི་ཌིའོ་བཟོས་དེ་ཡ་ཡ་ག་མང་པོ་མང་དྲགས་བྲིས་འདུག་ཁ་ནི་ཁ་ཧེ་མ་ཁ་ལ་ལ་ཟེར། ཨ་མི་འདུག་ཞིམ་པ་བི་ཌིའོ་ཚང་མ་བཟོས་སང་ཉིན་གཟའ་ལྷག་པ་འདྲ་ར་ཀླུ་ཆུ་བ་བསམ་ས་ག་ཡོད། ཏོས། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤ། ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཆར་མི་འདུག་བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་། ང་ཚོ་ཀེམ་ག་ཅིག་ཧི་རོ་ལས་ཏེ། सर जाता है। पिया पटना। 10 रुपये कोई। 10 रुपये ला। काम है ला? नहीं, नहीं। ཨ་ད་ལྟ་བཟང་མོ་ལས་སོ། ཨ་བཟང་མོ་ལས་ཐོན་འགྲོ་ཡིན། ད་ལྟ་པེ་པར་ན་ལ་ཏིང་ཏིང་ཆི་གོ། ཡི་གོ་བུ་20་སྤྲད་ད། བཟང་མོ་སློང་དེ། བུ་མོ་དེ་མེད་ར་ན་འགྲིག་གོར་ད་ར་ད་དེ་ཤིན་ནུ། ཙི་མ་ཚོ་འདི་ཁོ་ཡོད་སཔོར་ཊི་བྱེད་ཀྱི་གདོང་ཏོ་ཞིག་ལག་པ་ཡ་གཅིག་བྷི་རེག་ག་ཞིག་ཨ་ཡོ་ཡ་འཇོག་རེ་ཞིག་ད་འགྲོ་ཡིན་བཟང་མོ་ང་གཉིས་ཡ། པི་ཡ་པ་ན་ད་རེ་སྦག་སྦག་སར་བིས་བྱེད་ག་ལ། ཨ་ནི་སྦག་སྦག་སར་བིས་བྱེད་ར་ཨ་ནི་འོ་དེ་ཨ་ནི་རེ་རེ་ཕྱིན་ད་རེ། ད་སྦག་སྦག་སར་བིས་བྱེད་ས་སླེབས་ཚར་ཡ་བཟང་མོ་ཨ་ནི་སྦག་སྦག་ཨ་ནི་ད་ཆུ་ཚོད་2་པ་ལ་ས་ཡ། ད་དེ་རེད། དང་པོ་ནི་ཆིབས་ཞེ་དགུ་རེད། བཟང་པོ་སྦག་སྦག་རེད། དེ་ང་རེད་ཡ། ང་ཅི་དེ་ཡ་མེན་རྙོག་དྲ་ག་རེ་ལབ་ན་ཡ་འགྲིག་གི་དེ་ཁོ་ཡ། ཁོས་ལབ་ན་ཡ་དེ་ཅེ་བ་རེད། དེ་ལ་འགྲིག་ནག་པོ་འགྲོ་ཤི་ད། ངས་དེ་སིག་ཐེབས་པ་ཡོད་ཁག་པོ་ཧའོ་ཡ། སྦག་སྦག་ཉོས་ནས་ཆུ་ནས་ཡ་སར་བིས་ཆེ་ཆེ་མོ། སོ་ད་ད་རིང་སར་བིས་བྱས་རེད་དེ་ལ། པི་ཡ་པ་ན་ལེ་དེ་ཡ། ང་སྦག་སྦག་དེ་ཡ་དེ་ནས་ཉོས་རྒྱུ་རེད་ཡ། སྦག་སྦག་ད་ག་རང་ནས་ཉོས་རེད། སར་བིས་ཕི་ད་ག་རང་བྱེད་ག་སླེབས་མོ། སྦག་སྦག་གཅིག་བཟོ་ཡ་ཤར་ཡ། ཨ་ནི་སྦག་སྦག་གཅིག་ང་ཚོ་ཁྱོན་ནས་ཁ་ལག་ཟ་བ་འགྲོ། གནམ་གཤིས་ཡག་པོ་འདུག་ཤིང་གི་རེད། དཔེ་བར་ན། གང་ག་ཤག་དེང་སང་བའི་དཔེ་བར་ན་འགྲོ་དུས་ཞེ་པོ་གཟབ་གཟབ་བྱས་འགྲོ་རེད་ར། ཧེལ་མེཊ་མ་གྱོན་ན། དེ་ཚོ་ཡ་མེད། དེ་ཚོ་ལབ་ནས་ར་གླེང་ངེས་གྲོགས་མང་པོ། འཇོག་ས་ལ་འོང་གྱོན་མི་འདའ། ཞེ་པ་ད་ལ་ཀེམ་ར་དེ་ད་ཡ། དེ་སེའུ་མཐོང་ད་དེ་ཀེམ་ར་ད། ཇུས་འགོད་དུ་ནས་འཇོག་ས་ལ། དཔེ་བར་ན་སར་ཀ་ལེས། དེ་ཕར་འགྲོ་ལ་ལྕགས་གུ་ལི་ལྕགས་གུ། ག་རེ། དུ་ར། ཇུ་ཇུ་ཏུ། ཟང་དེར་ཤོད། བག་པ་མེད་པར་ཤ་ཤ་ལེ་ནི། དེ་མིན་མེད་རྒྱུ་དེ་པར་རྒྱུ་ཡ་འོ་དེ་ས་རེད་ན། ཟང་དེར་ཤ། ཨ་རེ། གོ། ང་ཟང་ནོར། That means. ཨོ། ཟང་ཁྱོད་ར་ཚོ་འདིར་ཤི་ད། མུ་ཏེ་ཟ་ལེ་མ་སུ་ཡིན། ཁ་རེ་ཁྱོད་ཞུ་ཁ་རེ་ཝེ་བི་རེ་སི་པི་སོ་དེ་ལམ་ཀ་ལེན་ཏེ། དེ་སམ་དུ་ཇོ། དེ་ལ་ཝེ་བི་རེ་གཉིས་ཡོད་རེད་ལེ། Special seat. ཐབས་ཆུང་ཆུང་མེད་ས་འོར་དུ་དེ་ཟང་རྒྱ་ཆེ་བ། ཀྱ་ཀྱ་རེད་ལེ། མོ་ལག་པ་ལ་རོ་ཤི་ད། ད་ཟ་མོ་གཉིས་ཡོད་དེ་ལ་ཟན་གོང་ཟ་བ་ལེན་ཡོད། སྐྱེས་པ་རྣམས་ལ་ཟན་གོང་ཞིམ་པོ་ཅིག་ཡོད་ད། ད་འོ་དེ་ད་ཟ་ཁང་ཡོད། ཟ་ཁང་ལྟ་ན་ཡོད་ཡུལ་ཞེ་ནག་པོ་ཡོད་ད་ར། དེ་ནས་ཁ་ལ་འོ་ར། ཁ་ལག་ཡང་ད། སུ་པར་རེད་སུ་པར། ས་འོ་དེ་ད་ལྟ་དེ་དེ་དེ་སྦག་སྦག་ཕར་གཅིག་བཟོས་བཞག་ཡོད་པ། འོ་ནི་བྱས་ན་དུས་ཚོད་གཅིག་ལ་མཉམ་དུ་བཟོས་ཡོད་ད་ར་ཡང་ཁོ་ཡོད་ར། སྦག་སྦག་གཅིག་ངས་འདི་བྱེད་དགོས་ས་གཅིག་ཅན་བྱེད་དགོས་ས་ཟ་མོ་གཅིག་ངས་ལ་བཟོས་བཞག་ཡོད། ང་ཡང་ཟ་ཡོད། དེ་རེད་ཡ། एक पेप्सी भैया। ཟ་མོ་གཅིག་མ་ཊན་རེད། ངེད་ཀྱི་ཅི་ཀེན། མ་ཊན་རེད། ཟེར་ད། པབ་ཏིས་འདུག་ལེ། མཉམ་པར། ད་ང་ཉི་མ་རང་འདི་འདྲ་ཡེ་ཁ་ལག་ཟ་ཟ་ཡེ་ཡ་ཨ་ནི་ཁ་ར། སྦག་སྦག་སར་བིས་བྱས་ལ། མོ་ཅི་ཚ་དྲོད་དང་འདི་རང་འདི་མ་ཡ་མ་རོ་ཀོ་རེ་ག་འདས་པ་བའི། སྨན་ཁང་སྨན་ཁང་སྐྱེལ་རེད་དེ་སྦག་སྦག་དེ། སྦག་སྦག་དེ་སྨན་ཁང་ལ་སྐྱེལ་ལེ། གན་ད་ལ་ཇུས་གཏོགས་ཡོད་ད། ཚང་མ་ད་དེ་དེ། གཞན་པ་ཅིག་འགྲོ་ཡི། ཊེན་དང་དེ་འདྲ་འགྲོ་འདུག་ད་སྐོར་ར་རྒྱག་དེ་རེད་གཞན་པ་གལ་ཆེ་མིན་ད། དེ་འདྲ་རེད། ཁོ་དེ་ལྟ་ཡ་བ་ཁོ་ཉུང་མཐའ་ལ་ཀི་ལོ་མི་ཊར་750་ཡིན་ན་ཡང་སར་བིས་དང་པོ་ཅིག་བྱེད་དགོས་རེད་ལ་ཟེར། ང་ཅིག་ག་ཚོད་སྤྲད་ན། སར་བིས་ཅིག་བྱེད་དགོས་མ་རེད། ས་900་ཨ་འདྲ་ཧྲ་ནི། ཀི་ལོ་མི་ཊར་ད་ནི་900། སྦག་སྦག་ཧོ་ལི་རེད་ལ་ཡི་སྙོམས་པོ་རུ་འདུག་ར་ནི། ཡང་ཤི་ཏང་ཡིན་འདི་ནི་ཕ་སི་ཏ་ཡི་འདི་ད་ལྟོས་མོ་གོ་ཆེ་ར། ག་རེ་ཊེན་ན་ཇོ་ཡིན་གཞན་པ་ཡོད་མ་རེད་པས་པ་ན་ལ་ཧོ་ཡ་འགྲོ་ས་འགྲོ། ཨ་ཕ་ནི་མ་ད་སྐོར་ར་རྒྱག་འདས་རེད། ནི་ཕ་འདྲ་ཡིན་ནི་ནང་ལོ་ད་ལྟོས་མེད་ཡ་གང་ཤི་ད་ཁ་ཚང་ཡི་གཅིག་ཊེན་ཁ་ཅིག་ཊེན་སར་གཅིག་པ་ར། སོ་རི། ད་ཡ་སྦག་སྦག་བཅོས་ལ་བཞག་འདུག་ས་ར་ནི་སྦག་སྦག་བཅོས་ས་ན་ཇ་རེག་ནང་འདྲ་རེད། ཉོ་རུ་ཞིག་ སོང་། གཉིས་འགྲོ། ཕྱི་ཟླ་ག་ཚོད་ཟིན་འདུག་ལ་ག་ཞོ་ཟིན་གྱི། ཞོ་ཟིན་འདུག་353་རེད། ལས་ཨ་ནི་དང་པོ་དང་40་ག་ཚོད་ཅིག་སླེབས་ཧ་བ་ཡ། དེ་ལ། ཉོ་སོང་ལ་ཤི་ནི་སོང་། ཉོ་སོང་སི་ལེ། ཡང་སོང་ཕྱི་རུ་ཞིག་འདུག་ད་ཚང་མ་ལོ་ད་རིང་བརྙན་ཐུང་ད་ར་ཙམ་བཞག་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། Bye. Next ཨོ་སའི། Next ཀི་ལི་ད་ལོ་ཧ་ར། སྒོར་གཞས་ག་ཅི་བི་ཌིའོ་ལི་རེད། ལུག་ཏོ་བྱས་ནི་ཀེམ་ར་ཝུ་མེན་ད་ཤེས་མོ་ར་ཧ་བ་ཡ་སུ་ཡིན་མི་ཉེ་སུ་རང་འདི་ཡོད་རེད་ཡ། ཨ་ཡ། ད་རང་ཡིན། ཨ་ནི། Then to go. Bye.